Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཧོང་ཀོང་གི་དམངས་གཙོ་དོན་གཉེར་ལས་འགུལ་བ་ཚོས་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་རྒྱབ་སྐྱོར་ཞུ་སྐུལ་གནང་གི་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་སྐབས་སུ་འཐུས་མི་ལས་བྱེད་ཚོ་ལ་བཀའ་སློབ་གནང་བའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་རྡུལ་ཕྲན་མཚོན་ཆ་བཀག་སྡོམ་ཆིངས་ཡིག་གི་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ཧོང་ཀོང་གི་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་དེ་འགོ་འཛུགས་བྱས་ཏེ་ད་བར་ཟླ་བ་འགའ་ཞིག་སོང་བའི་སྐབས་འདིར། དམངས་གཙོ་དོན་གཉེར་ལས་འགུལ་བ་ཡོངས་གྲགས་ཅན་ཁག་ཅིག་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་ཡུལ་ཁག་ཏུ་ཕེབས་ཏེ་རྒྱབ་སྐྱོར་ཞུ་འབོད་གནང་གི་ཡོད་པ་དང་། དམིགས་བསལ་ཨ་མི་རི་ཀའི་གྲོས་ཚོགས་སུ་བཅར་ནས་ཁ་སང་1992ཀྱི་ཧོང་ཀོང་ཁྲིམས་གཞི་འདི་ལ་བསྐྱར་བཅོས་གནང་སྟེ་ཧོང་ཀོང་གི་ནང་ལ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དོན་དུ་འཐབ་རྩོད་ལས་འགུལ་འདི་ལ་རྒྱབ་སྐྱོར་གནང་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཉེ་ཆར་ཕྱི་ཚེས་15རེས་གཟའ་ཉི་མའི་ཉིན་མོ་མི་མང་སྟོང་ཕྲག་མང་པོས་ཧོང་ཀོང་གཞུང་གི་ལས་ཁུངས་ཁག་ཡོད་པའི་ས་ཁུལ་དུ་ས་ཕག་དང་མེ་རྫས་ཀྱི་རིགས་འཕེན་པ་སོགས་བྱས་ཏེ་དྲག་ཟིང་ཆེན་པོ་བྱུང་བའི་སྐབས་དེར། བདེ་འཇགས་ཉེན་རྟོག་པས་ངོ་རྒོལ་བ་མི་ཚོགས་ཀྱི་ཐོག་ལ་མིག་ཆུ་རྫས་རླངས་གློད་གཏོང་དང་ཆུ་མདའ་བརྒྱབ་པ་སོགས་བྱས་ཏེ་མི་ཚོགས་ཁ་འཐོར་དང་བཀག་འགོག་བྱ་ཐབས་བྱས་ཡོད་པ་རེད། དེ་ནི་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་གི་ཐོག་ལ་ལས་དོན་འགན་འཛིན་ལྷན་ཚོགས་ཀྱི་སར་དམངས་གཙོའི་དོན་གཉེར་ལས་འགུལ་བ་ཡོངས་གྲགས་ཅན་ཇོ་ཤུ་ཨ་ཝོང་དང་གླུ་གཞས་འཁྲབ་སྟོན་པ་སྐད་གྲགས་ཅན་ཌེ་ནིས་ཧོ་དང་། དེ་བཞིན་ཤེས་རིག་མཁས་དབང་དང་སློབ་ཕྲུག་མཐུན་ཚོགས་ཀྱི་སྐུ་ཚབ་བཅས་ཀྱིས་གྲོས་ཚོགས་ཀྱི་སར་ཞུ་འབོད་བྱེད་པའི་སྐབས་དེར། རྒྱ་ནག་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་འོག་ལ་ཧོང་ཀོང་གི་དམིགས་བསལ་རང་སྐྱོང་ཁེ་དབང་དེ་དག་རིམ་བསྲེས་རྩ་གཏོར་གཏོང་བཞིན་དུ། ཧོང་ཀོང་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་འགྱུར་བའི་ཛ་དྲག་དུས་མཚམས་གལ་ཆེན་ཞིག་ཏུ་སླེབས་ཡོད་པའི་ཉེན་བརྡ་བཏང་ཡོད་པ་རེད། དམངས་གཙོ་དོན་གཉེར་བ་ཇོ་ཤུ་ཨ་ཝོང་གིས་གསུངས་དོན། I hope historians will celebrate ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཧོང་ཀོང་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་གི་ཕྱོགས་སུ་རྒྱབ་སྐྱོར་གནང་པ་འདི་ནི་འབྱུང་འགྱུར་ལོ་རྒྱུས་ཀྱི་ནང་ལ་དགའ་སྟོན་གནང་པའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Our most important demand is genuine structural change in Hong Kong. ང་ཚོའི་ལས་འགུལ་འདི་ནི་ཁྲིམས་ལུགས་གཅིག་གམ་ཡང་ན་གང་ཟག་གཅིག་གི་གནད་དོན་ལས་གལ་འགངས་ཆེ་བ་ཡིན་ཞིང་། ང་ཚོའི་དགོས་འདུན་གལ་འགངས་ཆེ་ཤོས་འདི་ནི་ཧོང་ཀོང་གི་ནང་ལ་སྤྱི་ཡོངས་ཀྱི་སྒྲིག་འཛུགས་ལ་བསྒྱུར་བཅོས་བཏང་སྟེ་སྙིང་དོན་དུ་རང་དབང་ལྡན་པའི་འོས་བསྡུའི་ཐོབ་ཐང་དགོས་པ་དེ་རེད། ཧོང་ཀོང་གི་ད་ལྟའི་གཞུང་འདི་མི་མང་གི་ངོ་ཚབ་མཚོན་གྱི་མེད་པ་འདི་ནི་དཀའ་རྙོག་གི་རྩ་བ་དེ་རེད། ཅེས་གསུངས་ཡོད་པ་རེད། དེར་བརྟེན་ཧོང་ཀོང་གི་གླུ་གཞས་མཁན་དང་དམངས་གཙོ་དོན་གཉེར་བ་ཌེ་ནིས་ཧོ་ཡིས། གལ་སྲིད་ཨ་མི་རི་ཀས་རྒྱ་ནག་གི་ཐོག་ལ་གནོན་ཤུགས་སྤྲད་དེ་ཧོང་ཀོང་མི་མང་གི་དམངས་གཙོའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུར་དམིགས་པའི་ཁྲིམས་འཆར་དེར་རྒྱབ་སྐྱོར་མ་གནང་ཚེ། ཧོང་ཀོང་གི་དམིགས་བསལ་རང་སྐྱོང་གནས་བབ་དེ་ཉམས་ཚད་རྩ་གཏོར་ཕྱིན་ཏེ། རྒྱ་ནག་གི་སྲིད་དབང་གཅིག་སྡུད་དམར་པོའི་རིང་ལུགས་ཀྱི་དབང་སྒྱུར་རྒྱ་སྐྱེད་བྱེད་རྒྱུར་བློ་སྟོབས་ཇེ་ཆེར་འགྲོ་ཉེན་འདུག་ཅེས་གསུངས་ཡོད་པ་རེད། ཌེ་ནིས་ཧོ་གིས་གསུངས་དོན། The US and its allies have everything to fear if they ཨ་མི་རི་ཀ་དང་རང་དབང་དོན་གཉེར་ཅན་གྱི་མཐུན་ཕྱོགས་རྒྱལ་ཁབ་ཚོས་གལ་སྲིད་རང་དབང་དང་གུ་ཡངས། ཞི་བདེ་ལྡན་པའི་འཛམ་གླིང་ཞིག་སྲུང་སྐྱོབ་བྱེད་དགོས་ཚེ། ཧོང་ཀོང་མི་མང་གི་རྒྱབ་ཏུ་ལངས་ཏེ་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་རྒྱུར། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཁྲིམས་གཞི་འདི་གཏན་འབེབས་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། For the freedom to choose. ཧོང་ཀོང་གི་ནང་ལ་མི་མང་གིས་ད་བར་ཟླ་བ་4ལྷག་ཙམ་སོང་བའི་ངོ་རྒོལ་ལས་འགུལ་འདི་འཕྲལ་གྱི་རྒྱུ་རྐྱེན་འདི་ནི་ཧོང་ཀོང་གཞུང་གིས་ཁྲིམས་འགལ་དོགས་ཅན་པ་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་ཁྲིམས་འཆར་རྩོད་གཞི་ཅན་ཞིག་ངོ་སྤྲོད་གནང་བའི་རྐྱེན་གྱིས་ཡིན་པ་དང་། ཁྲིམས་འཆར་དེར་མི་མང་གིས་ངོ་རྒོལ་རྒྱུན་མཐུད་བྱས་པའི་མཇུག་འབྲས་སུ། ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་ཁྲིམས་འཆར་དེ་གཞུང་འབྲེལ་གྱི་ཐོག་ནས་ཕྱིར་བསྡུ་གནང་ཡོད་ཀྱང་། ད་ཆ་མི་མང་གིས་དགོས་འདུན་ཁག་ལྔ་བཏོན་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ལས་འགུལ་དེ་མུ་མཐུད་སྤེལ་བཞིན་པ་རེད། ཧོང་ཀོང་གི་ནང་ལ་བྱུང་བཞིན་པའི་མང་ཚོགས་ཀྱི་དམངས་གཙོ་དོན་གཉེར་ལས་འགུལ་དེ་སྣེ་ཁྲིད་བྱེད་མཁན་ཡོངས་གྲགས་སྤྱི་ཁྱབ་ཀྱི་འགོ་ཁྲིད་ཞིག་མེད་ཀྱང་། ན་གཞོན་ཇོ་ཤུ་ཝ་ཝོང་ནི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་སྤྱི་བཏང་ལྟ་བུ་ཞིག་ལས་ལྷག་ཙམ་ལོ་ན་ཆུང་དུས་ནས་དམངས་གཙོ་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་ཡིན་པའི་སྐོར་ལ་མི་ཚེའི་ལོ་རྒྱུས་མདོར་བསྡུས་ཤིག་གསན་རོགས་གནང་། དེང་སྐབས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ཧོང་ཀོང་དམིགས་བསལ་འཛིན་སྐྱོང་མངའ་ཁུལ་གྱི་རྒྱ་ཆེ་མང་ཚོགས་ཀྱིས་མངའ་ཁུལ་འདིའི་ནང་ལ་དམངས་གཙོ་དང་གཞི་རྩའི་རང་དབང་ཐོབ་ཐང་གི་དོན་དུ་ད་བར་ཟླ་བ་འགའ་ཞིག་བསྟུད་མར་ལོ་ན་བགྲེས་གཞོན་དང་ཕོ་མོ་དབྱེར་མེད་ཀྱི་ཐོག་ནས་མི་མང་ས་ཡ་བརྒལ་བ་ཞིག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ལས་འགུལ་རྒྱ་ཆེ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་གྱི་ཁོངས་ནས། ལོ་ན་22སོན་པའི་ན་གཞོན་ཇོ་ཤུ་ཝ་ཝོང་ནི་ལས་འགུལ་བ་སྤྱི་བཏང་གི་གྲས་ཙམ་ཞིག་ལས་ལྷག་ཙམ་དེང་སྐབས་མངོན་གསལ་འབུར་ཐོན་བྱུང་བཞིན་པ་རེད། ཇོ་ཤུ་ཝ་ཝོང་1996ལོ་ལ་ཧོང་ཀོང་གི་ནང་ལ་ ཡེ་ཤུའི་ཆོས་དད་པ་དཔལ་འབྱོར་འབྲིང་རིམ་ཁྱིམ་ཚང་ཞིག་ཏུ་སྐུ་འཁྲུངས་པ་དང་། ཁོང་རང་ལོ་ན་ཆུང་བའི་དུས་སུ་ཁོང་གི་ཕ་ཡིས་ཧོང་ཀོང་མི་མང་དབུལ་ཕོངས་ཉམ་ཐག་ཅན་གྱི་གནས་ཡུལ་ས་གནས་ཁག་ཏུ་ཁྲིད་ནས་དངོས་ཡོད་གནས་ཚུལ་མཐོང་ཐོས་བྱུང་བ་འདི་ཡིས་ཆབ་སྲིད་དང་སྤྱི་ཚོགས་ཀྱི་འགན་འཁུར་དང་ལེན་བྱེད་རྒྱུར་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་གསུངས་ཡོད་པ་རེད། ཇོ་ཤུ་ཨ་ཝོང་ལོ་ན་13སོན་པའི་སྐབས་སུ་ཧོང་ཀོང་དང་རྒྱ་ནག་སྐམ་ས་གཉིས་འབྲེལ་མཐུད་བྱེད་པའི་མེ་འཁོར་ལྕགས་ལམ་གྱི་ལས་གཞི་ཞིག་ལ་མི་མང་གི་ངོ་རྒོལ་ལས་འགུལ་ཞིག་གི་ནང་ལ་མཉམ་ཞུགས་གནང་སྟེ། ལོ་ན་ཆུང་དུས་ནས་སྤྱི་ཚོགས་ལས་འགུལ་གྱི་ནང་ལ་འཛུལ་ཞུགས་བྱས་ཡོད་པ་རེད། དེ་ནས་ན་གཞོན་ཇོ་ཤུ་ཨ་ཝོང་གིས་ཤེས་རིག་རིང་ལུགས་ཞེས་པའི་སློབ་ཕྲུག་ན་གཞོན་གྱི་ཚོགས་པ་ཞིག་གསར་འཛུགས་གནང་སྟེ། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་གི་ནང་ལ་རྒྱལ་གཅེས་སློབ་གསོའི་ལས་རིམ་ཞིག་འགོ་འཛུགས་བྱེད་རྒྱུའི་འཆར་གཞི་འདི་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྣེ་ཁྲིད་གནང་བ་འདིའི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་ཞིག་མཉམ་ཞུགས་བྱས་ཏེ། མཐའ་མ་གཞུང་གིས་རྒྱལ་གཅེས་སློབ་གསོའི་འཆར་གཞི་འདི་ཕྱིར་འཐེན་བྱེད་དགོས་བྱུང་བ་འདི་ནི་ཇོ་ཤུ་ཨ་ཝོང་གིས་དམངས་གཙོ་དང་རང་དབང་གི་དོན་དུ་འཐབ་རྩོད་ནང་ལ་འཛུལ་ཞུགས་བྱས་པའི་མི་ཚེའི་ལོ་རྒྱུས་ཀྱི་ཁ་ཕྱོགས་འགྱུར་མཚམས་དུས་རིམ་གལ་ཆེན་ཞིག་ཡིན་པ་རེད། དེ་ནས་2014ལོ་ལ་ཧོང་ཀོང་གི་ནང་ལ་ཉེས་རྡུང་གི་གསར་བརྗེ་ཞེས་པའི་ལས་འགུལ་འདིའི་ཐོག་ནས་ཇོ་ཤུ་ཨ་ཝོང་རྒྱལ་སྤྱིའི་དོ་སྣང་བྱེད་པའི་ན་གཞོན་འགོ་ཁྲིད་ཞིག་ཏུ་གྱུར་ཡོད་པ་རེད། 2016ལོ་ལ་ཇོ་ཤུ་ཨ་ཝོང་དང་ཁོང་གི་མཐུན་གྲོགས་ཚོས་ཌེ་མོ་སིས་ཏོ་ཞེས་པའི་སྲིད་དོན་གྱི་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་དང་། ཚོགས་པ་དེ་དེང་སྐབས་གཞོན་ནུའི་ལས་འགུལ་སྒྲིག་འཛུགས་ནུས་ཤུགས་ལྡན་པ་ཞིག་ཏུ་གནས་མུས་ཡིན་པ་རེད། ཇོ་ཤུ་ཨ་ཝོང་གིས་ང་དཔའ་བོ་མིན་ཞེས་དེབ་ཞིག་བྲིས་རྩོམ་གནང་ཡོད་པ་དང་། ནེཊ་ཕི་ལིག་སི་གློག་བརྙན་དྲ་རྒྱ་ཡིས་ཇོ་ཤུ་ཨ་བྱིས་པ་ནར་སོན་གྱི་ཁ་གཏད་སྟོབས་ཆེན་རྒྱལ་ཁབ་ཅེས་པའི་ཇོ་ཤུ་ཨ་ཝོང་གི་མི་ཚེའི་ལོ་རྒྱུས་དངོས་བྱུང་གློག་བརྙན་ཞིག་ཀྱང་བཟོ་འདོན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་2014ལོ་ལ་ཉེས་རྡུང་གི་གསར་བརྗེའི་ལས་འགུལ་འདིའི་དུས་རིང་ལ་ཇོ་ཤུ་ཨ་ཝོང་ནི་ངོ་རྒོལ་ལས་འགུལ་གྱི་མཚོན་རྟགས་མངོན་གསལ་ཅན་ཞིག་ཏུ་གྱུར་ནས། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཧོང་ཀོང་མང་ཚོགས་ཀྱི་ངོ་རྒོལ་ལས་འགུལ་གྱི་ངོ་ཚབ་མཚོན་པའི་གནས་བབ་ཞིག་ཀྱང་ཐོབ་ཡོད་པ་རེད། ཇོ་ཤུ་ཨ་ཝོང་གིས་ཆབ་སྲིད་ལས་འགུལ་གྱི་ནང་ལ་མཉམ་ཞུགས་གནང་བའི་རྐྱེན་གྱིས་ཧོང་ཀོང་གཞུང་གིས་ཁོང་ལན་མང་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་དང་། འདི་ལོའི་ཕྱི་ཟླ་དྲུག་པའི་ནང་ལ་ཧོང་ཀོང་དམིགས་བསལ་འཛིན་སྐྱོང་ས་གནས་སྲིད་གཞུང་གིས་ཁྲིམས་ཉེས་དོགས་ཅན་པ་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་ཁྲིམས་འཆར་ཅིག་ལ་ཧོང་ཀོང་མི་མང་ས་ཡ་བརྒལ་བ་ཞིག་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་བའི་ཉིན་ཤས་ཀྱི་རྗེས་སུ་ཁོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་ཀྱང་། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཇོ་ཤུ་ཨ་ཝོང་དང་ཁོང་གི་རོགས་པ་གཞན་ཁག་ཅིག་ཧོང་ཀོང་གཞུང་གིས་འཛིན་བཟུང་བྱས་ཏེ། བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་མདུན་དུ་ཁྲིམས་འགལ་གྱི་ལས་འགུལ་ཟེར་བ་སྤེལ་བའི་ཉེས་འཛུགས་བྱས་ཏེ་བསྐྱར་དུ་བཙོན་འཇུག་བྱས་ཡོད་པ་རེད། དེའི་བར་ན་ཧོང་ཀོང་གི་ནང་ལ་མང་ཚོགས་ཀྱི་ངོ་རྒོལ་ལས་འགུལ་དེ་འགོ་འཛུགས་བྱས་ཏེ་ཟླ་བ་བཞི་མིན་ཙམ་སོང་བའི་སྐབས་འདིར། ཉེ་ཆར་ཇོ་ཤུ་ཨ་ཝོང་དང་དེ་མིན་དམངས་གཙོ་དོན་གཉེར་ལས་འགུལ་བ་གཞན་ཁག་ཅིག་འཇར་མ་ནི་དང་ཐའེ་ཝན་གྱི་ནང་ལ་ཕེབས་ཏེ་ཧོང་ཀོང་མང་ཚོགས་ལས་འགུལ་འདི་ལ་རྒྱབ་སྐྱོར་འབོད་སྐུལ་ཞུས་པའི་རྗེས་སུ། ཁ་སང་གཟའ་མིག་དམར་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ལས་དོན་ཚོགས་ཆུང་ཞིག་གི་མདུན་དུ་ཞུ་འབོད་གནང་སྟེ། ཧོང་ཀོང་གི་དམངས་གཙོ་དོན་གཉེར་ལས་འགུལ་དེ་སྣེ་ཁྲིད་མུ་མཐུད་གནང་བཞིན་པ་རེད། The stakes have never been higher. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་དུ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་སྐབས་ལྔ་པའི་འཐུས་མི་དང་ལས་བྱེད་པ་ཚོ་ལ་བཀའ་སློབ་ཀྱི་ནང་ལ། བོད་ཀྱི་གསོ་བ་རིག་པས་མང་ཚོགས་ཀྱི་ལུས་སེམས་གཉིས་ཀར་བདེ་ཐང་གི་ཞབས་ཞུ་བསྒྲུབས་ཡོད་པ་མ་ཟད། བོད་ཀྱི་རིག་གནས་ཀྱི་མཚན་མཐོང་གོང་མཐོར་གཏོང་ཐུབ་ངེས་རེད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ཀྱི་གསོ་བ་རིག་པའི་ཉིན་མོ་གཏན་འབེབས་དང་འབྲེལ། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་ཆེན་སྐོང་ཚོགས་སར། སྐབས་དྲུག་པའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་གསར་འདེམས་ཀྱང་གནང་ཡོད་སྟབས། དེ་རིང་སྐབས་ལྔ་པའི་རྒྱུན་ལས་དང་སྐབས་དྲུག་པའི་རྒྱུན་ལས། དེ་བཞིན་ལྷན་ཚོགས་ཀྱི་ལས་བྱེད་བཅས་པས་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། དེ་རིང་གི་མཇལ་ཁ་འདིའི་ཁྲོད་ཁོང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུའི་འཕྲོད་བཞེས་བརྟག་དཔྱད་གནང་མཁན་རྒྱ་གར་གྱི་སྨན་པ་ཞིག་གིས་ཁོང་རང་ཉིད་བོད་སྨན་བཞེས་ཀྱི་ཡོད་པ་མ་ཟད། ནད་པ་ཁག་ཅིག་ལ་བོད་སྨན་བསྟེན་གཏུག་དགོས་པའི་ལམ་སྟོན་གནང་བཞིན་ཡོད་པའི་གནས་ཚུལ་བཀའ་འབྲེལ་གྱིས། བོད་ཀྱི་གསོ་བ་རིག་པའི་རིག་གནས་དེས་ནད་པར་ཕན་ནུས་སྒྲུབ་ཐུབ་ཀྱི་ཡོད་སྟབས། ཧུར་སྐྱེད་དང་ཐུགས་གཟབ་གནང་དགོས་པའི་ལམ་སྟོན་འདི་ལྟར་ཞིག་ཀྱང་གནང་འདུག། ནད་རིགས་འགའ་ཤས་ལ་ཡང་བོད་སྨན་འདི་འཕྲོད་ཆས་དང་ཡག་ཡོད་པའི་བཟོ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་བོད་སྨན་འདི་ག་འདྲ་མི་མང་པོ་ལ་ཡང་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཨ་ནི་ཕྱོགས་གཅིག་ནས་མི་ཁ་ཐུག་ཁ་ཐུག་ནད་པ་ལ་ཡང་ཕན་ཐོགས་ངེས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས་མིང་འདི་བོད་སྨན་ཟེར་གྱི་ཡོད་རེད་པ། ད་ Tibetan medicine ཟེར་གྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་མཚན་མཐོང་ལ་ཨ་ནི་ཕན་ཡག་བོད་ཀྱི་གསོ་བ་རིག་པ་ཟེར་ཙང་ནས་ཅིག་བོད་ཀྱི་མཚན་མཐོང་ལ་ཕན་ཡག་ཅིག་དེ་རྩ་བ་ད་ཅིག་རྒྱ་ནག་གི་སྨན་པ་དེ་འདྲའི་ང་ཚོ་འབྲེལ་བ་བྱུང་ནས་རྩ་ལྟ་ཡག་དེ་འདྲ་མ་རེད་པས། ཅིག་ཚུན་ཟེར་དེ་ཟེར་དུ་ ལམ་ཚུན་དང་རྐྱེན་ལམ་ཆགས་ཟེར། ཨ་ནི་རྒྱ་གར་ཨ་ཡུར་ཝེ་དིག་ཐོག་ནས་འབྲེལ་བ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་འདི་དེ་ཡུ་ན་ནི་ཟེར་དེ་ལམ་ལམ་ཁ་ཆེ་ འོ་དེ་དེ་ད་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་དུས་གང་ལྟར་ཅིག་ད་གང་ལྟར་ཅིག་ དེའི་ཕྱིར་དེའི་དུས་ཀྱི་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚོའི་ཐོག་ནས་བྱས་ནས་ང་ཚོ་ཚོ་ཕྱོགས་བསྡུས་བྱེད་ཤོག་ཟེར་བ་ཆགས་ཀྱི་ཡོད་རེད། རེད་པ། རེད་དེ་གང་ལྟར་ང་ཚོ་མིང་འདི་བོད་ཀྱི་གསོ་བ་རིག་པ་ཟེར་ནས་ང་ཚོ་བོད་པའི་མིང་འདི་སྐྱེས་འགྲོ་གི་རེད་ཟེར་བ། ཟེར་དེ་ང་ཚོ་ཁེ་བཟང་རེད་ཟེར་སོང་། འདི་དཔེ་གལ་ཆེན་པོ་འདུག་བ། ང་དེ་བ་ཡང་མཇལ་ཁ་ཡོང་མཁན་དེ་འདྲ་མང་པོ་ཅིག་ཨ་ནི་སྨན་རྩིས་ཁང་བོད་སྨན་བསྟེན་གར་ཡོང་བ་ཡིན་ཟེར་མཁན་དེ་འདྲ་མང་པོ་ཡོང་གི། ཟེར་ཁོ་ཕན་གྱི་ཡོད་རེད་པ། ཟེར་ཨ་ནི་ཧུར་ཐག་བྱེད་ཤོག་ཨ། སོ་སོ་བྱེད་ཨ། གཞན་ཡང་མགོན་པོ་གང་ཉིད་ནས་དེང་སྐབས་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་ཚོའི་ནང་སློབ་གཉེར་གནང་མཁན་གྱི་གྲངས་ཚད་སྐོར་བཀའ་སྩལ་གནང་བ་དང་ཆབས་ཅིག་བོད་ཀྱི་གསོ་བ་རིག་པའི་གཞུང་དེ་ཡང་ཚན་རིག་དེ་བཞིན་གསོ་བ་རིག་པའི་གཞུང་ལུགས་གཞན་དང་ལྷན་དུ་ཕེབས་ཐུབ་པ་བྱུང་ན་བཟང་པོ་ཡོད་པའི་ལམ་སྟོན་ཞིག་ཀྱང་སྩལ་གནང་མཛད་འདུག། ནི་སྔས་མ་ནས་ངས་བཤད་བསྡད་ཀྱི་ཡོད། ད་ཡང་ཅིག་ག་སོ་བའི་དེང་དུས་ཀྱི་ཅིག་ད་ག་ད་སྨན་བཅོས་ཀྱི་རྩལ་བརྟག་དཔྱད་བྱས་པ་ཡོད་རེད། ཅིག་དེ་འདྲས་ཀྱི་ཐོག་ནས་སྔས་མ་ང་ཚོ་གཅིག་བྱུང་བ་རེད། སྨན་རྩིས་ཁང་གི་ག་རེ་རེད། དངུལ་ཆུ་ཡོད་དུས་ཅིག་རེད་པ། ད་ལྟ་ཤ་ར་སོ་ལེན་འོ་དེ་ག་ཚད་ཨི་ཟ་རེལ་ཨི་ཟ་རེལ་ལ་བལྟས་ནས་འོ་ད་འདི་དུག་འདོན་བྱས་ནས་སྐྱོན་ཁྱོན་ནས་མི་འདུག་འོ་ད་དཔེར་ན་འདིའི་བཟོ་འདྲ་བྱས་བྱས་ང་དེ་འདྲས་ཀྱི་ཡང་འབྲེལ་བ་རུ་ཏོག་ཤུགས་ཆེ་ཙམ་བྱེད་ཐུབ་ན། ཨེ་ནི་རྒྱ་གར་ཨ་ཡུར་ཝེ་དིག་ད་དངོས་སུ་ད་རྒྱ་གར་ནང་ལོགས་ལ་ཨ་ཡུར་ཝེ་དིག་མཁས་པ་དེ་འདྲས་ཡོད་རེད་ལ། དེ་འདྲའི་མཉམ་དུ་ལས་ཅིག་གོ་བསྡུར་རུ་མང་ཙམ་བྱས་སོ་རུ་ཡང་ཕར་ཚུར་གཅིག་གཅིག་ག་ཚོད་རེད། ད་ལེགས་བཤད་སློབ་རེས་བྱས་སོ་རུ་བྱུང་ན་ཕན་གྱི་རེད་པ། མུ་མཐུད་ནས་ཅིག་ཡར་རྒྱས་འགྲོ་ཡ་ཅིག་ཤེས་སོང་། འདི་བསམ་ཤོག། ཡང་ཉེ་ཆར་སུད་སི་ལན་དུ་བོད་ཀྱི་གློག་བརྙན་དུས་ཆེན་ཐེངས་10པ་དེ་ཚོགས་ཏེ། བོད་ཀྱི་ནང་ལ་དངོས་བྱུང་གནས་ཚུལ་གྱི་གློག་བརྙན་འཇིགས་བྲལ་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས་རྣམ་གཉིས་ལ་རྒྱབ་སྐྱོར་དང་རྗེས་དྲན་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇིགས་མེད་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་གློག་བརྙན་དུས་ཆེན་ཐེངས་10པ་དེ་ཕྱི་ལོ་2019ལོའི་ཟླ་9པའི་ཚེས་12ཉིན་ནས་15བར་ཉིན་གྲངས་བཞིའི་རིང་སུད་སིའི་ཛུ་རིག་གྲོང་ཁྱེར་དུ་ཡོད་པའི་ཁོ་སི་མོ་སི་ཞེས་པའི་གློག་བརྙན་ཁང་དུ་སྲུང་བརྩི་གནང་ཡོད་པ་དང་། ཐེངས་འདིའི་དམིགས་བསལ་སྐུ་མགྲོན་གཙོ་བོ་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་དང་དོན་གྲུབ་དབང་ཆེན་ཟེར་བའི་དོན་གྲུབ་དབང་ཆེན་གྱི་བཟའ་ཟླ་ལྷ་མོ་མཚོ་སོགས་ཕེབས་གནང་སོང་། དེ་བཞིན་ཚེས་14ཉིན་གྱི་དམིགས་བསལ་མཛད་རིམ་ནང་ཕྱི་དྲོ་ཆུ་ཚོད་2དང་སྐར་མ་ཕྱེད་ཀའི་ཐོག་གློག་བརྙན་ཚོགས་པའི་འགན་འཛིན་སྐལ་ལྡན་ལགས་ཀྱིས་ངོ་སྤྲོད་དང་སྦྲགས། བོད་མིས་རང་གིས་བཟོས་པའི་འགྲན་ཞུགས་གློག་བརྙན་འགའ་ལྟད་མོ་བའི་འོས་འདེམས་བརྒྱུད་གཟིགས་འབུལ་གནང་གྲུབ་རྗེས། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་དང་མགོ་ལོག་འཇིགས་མེད་གཉིས་ལ་གློག་བརྙན་ཚོགས་པའི་ངོས་ནས་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་ཀྱང་ཕུལ་སོང་། གློག་བརྙན་དུས་ཆེན་དེ་བཙུགས་དགོས་ཡ་རྒྱུ་མཚན་དེ་ད་ཚང་མ་མཁྱེན་གསལ་ལ། 2008ལ་དོན་གྲུབ་དབང་ཆེན་ལགས་དང་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཁོང་གཉིས་ནས་ད་དངོས་བྱུང་གློག་བརྙན་འཇིགས་བྲལ་ཅིག་བཟོས་གནང་ཐུབ་པ་རེད། ཨ་ནི་དེའི་ཤོག་གུ་རྒྱ་མི་གཞུང་གིས་ཁྲིམས་ཐག་བཅད་པ་རེད། ཨ་ནི་དེ་དུས་ང་ཚོ་2009ལ་ད་དྲན་གསོ་བཏང་ཡ་དང་རྒྱབ་སྐྱོར་བྱེད་ཡ་དང་ཁྱབ་བསྒྲགས་ཡོང་ཡ་ལ། ང་རང་ཚོ་གློག་བརྙན་དུས་ཆེན་ཐེངས་དང་པོ་དེ་2009ཛུ་རིག་ལ་ཚོགས་པ་རེད། ཆུང་ཆུང་། དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་བོད་པ་རང་གི་སོ་སོའི་ལོ་རྒྱུས་བཤད་ཡག་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་དེ་དམིགས་ཡུལ་གྱིས་བྱས་ང་ཚོ་གློག་བརྙན་དུས་ཆེན་དེ་བཙུགས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་དེ་རིང་དཔེ་དགའ་སོང་། གང་ཡིན་ཟེར་ན་ད་བོད་པའི་སྤྱི་ཚོགས་ནང་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་ད་ག་ནང་བཞིན་ད་ང་ཚོ་དེ་སུད་སི་མི་མང་པོ་ཞིག་དོ་སྣང་ཆེན་པོའི་ཐོག་ནས་སླེབས་སོང་། ཨ་ནི་དེ་ཡང་ང་ཚོ་དཔེ་དགའ་པོ་བྱུང་། ཨ་ནི་ང་ཚོ་མ་འོངས་པ་ཡི་ད་ག་ནང་བཞིན་ད་མི་མང་པོ་དོ་སྣང་དེ་གློག་བརྙན་རང་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་ཡག་ལ་ང་ཚོ་རང་ཆེན་པོ་ཡོད། ཨ་ནི་མུ་མཐུད་ནས་ང་ཚོ་ད་གློག་བརྙན་དུས་ཆེན་དེ་རྒྱ་གར་དང་ཛུ་རིག་ལ་ཚུགས་ཡག་ཡིན། ཨ་ནི་དེ་ཡང་བཙན་བྱོལ་དང་ད་ག་ནང་བཞིན་བོད་ནས་ཡོད་པའི་བོད་པ་རང་གིས་བཟོས་རྒྱུ་གློག་བརྙན་ལ་དམིགས་ཏེ་ཡང་སྡིངས་ཆ་ཕུལ་ཡག་ཡིན། དེ་བཞིན་རྒྱ་གར་ནས་ཡོང་བའི་བོད་ཀྱི་གློག་བརྙན་ཆེད་མཁས་པ་དང་ས་གནས་འདིར་ཡོད་པའི་གློག་བརྙན་གྱི་ཕྱོགས་ལ་ཕྱག་ལས་གནང་མཁན་མི་སྣ་ཁ་ཤས་ཀྱང་དུས་ཆེན་འདི་ལ་བཅར་ཡོད་པ་མ་ཟད། ཁོ་ཚོས་ཕན་ཚུན་བར་ལ་རང་རང་གི་བརྩམས་ཆོས་དང་འབྲེལ་ནས་མ་འོངས་པའི་གློག་བརྙན་འཕེལ་རྒྱས་ཇི་ལྟར་གཏོང་ཕྱོགས་སྐོར་ལ་ཡང་བསམ་ཚུལ་བརྗེ་རེས་ཤིག་ཀྱང་གནང་སོང་། དེ་རིང་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྒྱལ་བའི་ཕོ་བྲང་དུ་འཇར་མ་ནིའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་གྲོས་ཚོགས་འཐུས་མི་གསུམ་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་ལ་ཆོས་དད་རང་དབང་གི་གནད་དོན་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། སྐུ་ཚབ་འཐུས་མི་རྣམ་པ་ཚོས་བོད་ཀྱི་ཆོས་དད་རང་དབང་གི་གནད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གནང་ཡོད་པ་དང་། ཡང་འདིའི་སྔོན་དུ་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་ད་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་དེ་བཞིན་སློབ་གྲྭ་ཁག་གི་མི་སྣ་ཁག་དང་མཇལ་འཕྲད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། འཇར་མ་ནི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་གྲོས་ཚོགས་འཐུས་མི་གསུམ་ལས་གྲུབ་པའི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་དུ་དེ་རིང་ཆེད་ཕེབས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་གཞུང་འབྲེལ་མིན་པའི་ཚོགས་པ། དེ་བཞིན་སློབ་གྲྭ་དང་རིག་གཞུང་གི་བསྟི་གནས་བཅས་པར་གཟིགས་སྐོར་གནང་བཞིན་འདུག་པས། སྐུ་ཚབ་ཚོགས་ཁག་དེའི་དབུ་ཁྲིད་Christian Democratic Union of Germany་ཆབ་སྲིད་ཚོགས་པའི་འཐུས་མི་སྐུ་ཞབས་Frank Henrique་ལགས་སུ་བཀའ་འདྲི་ཞུས་སྐབས། We heard that there have been some troubles. ང་ཚོ་ནི་འཇར་མ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་འཐུས་མི་ཡིན། ང་ཚོས་གོ་ཐོས་ལ་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་དཀའ་ངལ་ཡོད་པ་རེད། དེར་བརྟེན་ང་ཚོས་བོད་ནང་གི་དངོས་ཡོད་གནས་སྟངས་རྟོག་ཞིབ་བྱ་ས་བོད་མི་ལས་ལྷག་པ་སུ་ཡང་ཡོད་མ་རེད་སྙམ་ནས་དེར་བཅར་བ་ཡིན། དེར་ང་ཚོས་བོད་མིའི་གྲོས་ཚོགས་ཀྱི་འཐུས་མི་དང་ཆབ་སྲིད་ཀྱི་དབུ་ཁྲིད། གཞུང་འབྲེལ་མིན་པའི་ཚོགས་པ་བཅས་པའི་སྐུ་ཚབ་ལྷན་དུ་བཀའ་མོལ་ཞུས་ནས་བོད་ནང་གི་དངོས་ཡོད་གནས་སྟངས་རྟོགས་ཐབས་ཞུ་གི་ཡིན་ཅེས་ཀྱང་གསུངས་སོང་། གཞན་ཡང་Social Democratic Party of Germany་ཞེས་པའི་ཆབ་སྲིད་ཚོགས་པའི་འཐུས་མི་ལྕམ་Ute Wolf་ལགས་ཀྱིས། We are three. We are a small delegation. ཁོང་རྣམས་གྲོས་ཚོགས་འཐུས་མི་གསུམ་གྱི་སྐུ་ཚབ་ཚོགས་ཁག་ཆུང་ཆུང་ཅིག་ཡིན་ཀྱང་། ཁོང་རྣམ་པས་ད་ལན་གང་མཁྱེན་རྟོགས་བྱུང་བ་དག་གི་ཚོགས་ཆུང་ལ་ཕུལ་དུས། འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་འདིའི་སྙན་ཐོའི་ནང་འཁོད་ནས། འཇར་མ་ནི་གྲོས་ཚོགས་དང་གཞུང་བཅས་པར་གནས་ཚུལ་མཁོ་སྤྲོད་ཐུབ་ཀྱི་ཡོད་སྐོར་གསུངས་སོང་ལ། སྐུ་ཉིད་ནས་བོད་ནང་གི་དངོས་ཡོད་གནས་སྟངས་རྟོགས་ཐབས་ཆེད་རྒྱ་ནག་གཞུང་གིས་ཆོག་མཆན་མི་སྤྲད་པའི་གནས་ཚུལ་བྱུང་ཡོད་པ་དང་། ཁོང་སྐུ་སྒེར་གཅིག་པུར་ཆ་བཞག་ན་ཡང་ད་བར་ཐེངས་གཉིས་ཆོག་མཆན་ཞུས་ནས་མ་རག་པ་རེད་ཅེས་གསུངས་སོང་ལ། མ་འོངས་པར་ཐེངས་གསུམ་པའི་སྐབས་སུ་དངོས་སུ་བོད་ནང་བསྐྱོད་ཐུབ་པའི་ཐུགས་རེ་བཅངས་བཞིན་ཡོད་སྐོར་གསུངས་སོང་། ཆབ་སྲིད་ཚོགས་པ་སྣ་མང་ལས་གྲུབ་པའི་སྐུ་ཚབ་རྣམས་དེ་རིང་བོད་ཁྱིམ་སློབ་གྲྭ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་། དེ་བཞིན་བོད་མི་མང་སྤྱི་འཐུས་གྲོས་ཚོགས་བཅས་པར་གཟིགས་སྐོར་གནང་སོང་བས། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་སུ་ད་ལན་ཁོང་རྣམ་པའི་ལྷན་དུ་བཀའ་བསྡུར་གཙོ་བོ་གང་བྱུང་སྐོར་བཀའ་འདྲི་ཞུས་དུས། ད་ང་ཚོའི་ངོས་ནས་ཕར་བཤད་ཡ་ལ་ད་གང་ཅི་བོད་ནང་ལ་ད་རང་དབང་ཏིལ་འབྲུ་ཙམ་མེད་པ། ལྷག་པར་དུ་ཞི་ཅིན་ཕིང་ད་སྲིད་འཛིན་ཆགས་པ་ནས་བཟུང་སྟེ་བོད་ནང་ལ་གནས་སྟངས་དེ་སྡུག་རུ་མ་གཏོགས་ཡར་ཕྱིན་མེད་པ། ཨ་ནི་ཅིག་ད་བོད་རྒྱ་འབྲེལ་མོལ་དེ་ཆད་པ། ཨ་ནི་ང་ཚོའི་ངོས་ནས་ང་ཚོའི་དགོས་འདུན་གང་ཡོད་པ་དེ་2008་ཕྱི་ཟླ་10་པའི་ནང་ལ་སྤྲད་ཟིན་པ། དེའི་འགྲེལ་བཤད་དེ་བྱས་པ་སྤྲད་ཟིན་པ། ད་ཡིན་ནའི་བོད་ནང་ལ་ཛ་དྲག་གི་གནས་ཚུལ་ཡོད་པ། བོད་པ་འདི་གས་འདི་བོད་རང་གི་ལུང་པའི་ནང་ལས་ཕྱིའི་རྒྱལ་ཁབ་འགྲོ་དགོས་པ་ནང་བཞིན་བྱས་ནས་ཅིག་ཆོག་མཆན་མང་པོ་ཞུ་དགོས་ཀྱི་ཡོད་པ། དེ་ནས་ཅིག་དཔེར་ན་རང་ལུས་མེར་སྲེག་ད་ང་ཚོ་གཞུང་འབྲེལ་གྱི་ད་ལྟ་ཐོབ་སོན་བྱུང་བསྡད་པ་འདི་153་རེད་དེ། ང་ཚོའི་དོགས་པ་ལ་འདི་ལས་མང་ང་ཅིག་བསགས་ཀྱི་འདུག། དེ་བཞིན་ཕྱི་དྲོ་བཀའ་ཤག་གི་གསོལ་སྟོན་དང་སང་ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བཅས་པར་མཇལ་འཕྲད་ཀྱིས་བཀའ་མོལ་གནང་རྒྱུ་དང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དང་ས་གནས་རྒྱ་གར་གྱི་ཚོགས་པ་ཁག་ཅིག་ལ་ཕེབས་རྒྱུའི་མཛད་རིམ་འདུག་ལ། མཛད་རིམ་སྔོན་སྒྲིག་གནང་བར་གཞིགས་ན། ཁོང་རྣམས་ཕྱི་ཚེས་19་ཉིན་བཞུགས་སྒར་ནས་རྒྱ་གར་རྒྱལ་ས་ལྡི་ལིའི་ཕྱོགས་སུ་ཕེབས་གཏན་འཁེལ་འདུག། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ནས་འགོ་འཛུགས་ཀྱིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རྒྱས་འཛོམས་ཚོགས་ཆེན་འདིའི་ནང་ལ་ཕེབས་བཞུགས་འཛམ་གླིང་གི་དབུ་ཁྲིད་ཚོས་གདོང་ལེན་གནང་དགོས་པའི་གནད་དོན་གཙོ་ཆེ་ཤོས་དེ་ནི་རྡུལ་ཕྲན་མཚོན་ཆ་ཚོད་འཛིན་གྱི་སྐོར་ཡིན་པ་རེད། སྲིད་དོན་དང་ད་ག་ནང་བཞིན་དམག་དོན་ཕྱི་འབྲེལ་བཅས་ཀྱི་གནད་ཡོད་མི་སྣ་100་ལྷག་ཙམ་ལས་གྲུབ་པའི་ཚོགས་པ་ཞིག་གིས་གསལ་བསྒྲགས་སྤེལ་བ་འདི་ནང་ལ། དེ་སྔ་ཨ་མི་རི་ཀ་དང་ཨུ་རུ་སུའི་དབར་ལ་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ཞིག་འབྱུང་ཉེན་གྱི་དོན་རྐྱེན་འདི་ནས་བཟུང་། ད་ཆ་གློ་བུར་རྐྱེན་ཆག་དང་ཚོད་དཔག་ནོར་འཁྲུལ་སོགས་ཀྱི་ཉེན་ཁ་ཆེ་བའི་དུས་སྐབས་གཉན་འཕྲང་ཅན་ཞིག་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀ་དང་ར་ཤི་ཡའི་དབར་ལ་རྒྱང་ཤུགས་འབྲིང་བའི་རྡུལ་ཕྲན་ནུས་ཤུགས་ཀྱི་གོ་མཚོན་ཚོད་འཛིན་བྱེད་རྒྱུར་དམིགས་པའི་ཆིངས་ཡིག་གལ་ཆེན་དེ་གཞུང་འབྲེལ་གྱི་ཐོག་ནས་ཕྱིར་བསྡུ་གནང་ཡོད་པ་རེད། དེ་ནས་ཟླ་བ་འདིའི་ནང་ལ་ར་ཤི་ཡའི་སྲིད་འཛིན་ཕུ་ཏིན་གྱིས་གོང་ཞུས་ཆིངས་ཡིག་འདིའི་འོག་ལ་ད་བར་དམ་དྲག་བྱས་པའི་མེ་ཤུགས་འབར་མདེལ་གསར་པའི་རིགས་ཅིག་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་ཀྱང་། ཨ་མི་རི་ཀའི་ཕྱོགས་ནས་དང་ཐོག་གོ་མཚོན་དེ་རིགས་བེད་སྤྱོད་མ་བྱས་བར་དུ་ར་ཤི་ཡས་མཚོན་ཆ་དེ་རིགས་བེད་སྤྱོད་བྱེད་ཀྱི་མེད་ཅེས་གསུངས་ཡོད་པ་རེད། རྡུལ་ཕྲན་ནུས་ཤུགས་ཀྱི་གོ་མཚོན་ཚོད་འཛིན་གྱི་ཆིངས་ཡིག་གལ་ཆེན་དེ་གློ་བུར་དུ་རྩ་མེད་འགྲོ་ཉེན་ཡོད་པའི་རྐྱེན་གྱིས་ཡུ་རོབ་དང་ར་ཤི་ཡའི་གནད་ཡོད་ཕྱི་འབྲེལ་མི་སྣ་ཁག་དང་། དམག་དོན་གྱི་འགོ་ཁྲིད་མི་སྣ་ཁག་ཅིག་གིས་འབྱུང་འགྱུར་རྡུལ་ཕྲན་མཚོན་ཆའི་འགྲན་བསྡུར་གསར་པ་ཞིག་འགོ་འཛུགས་བྱེད་སྲིད་པའི་བློ་འཚབ་ཆེན་པོ་གནང་གི་ཡོད་པ་རེད། དེར་བརྟེན་འཛམ་གླིང་གི་ཞི་དྲག་གཉིས་ཀྱི་གནད་ཡོད་མི་སྣ་100་ལྷག་ཙམ་ལས་གྲུབ་པའི་མཐུན་ཚོགས་ཤིག་གིས་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་སང་ཉིན་ནས་འགོ་འཛུགས་བྱེད་རྒྱུའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་འདིའི་ཐོག་ལ། རྒྱལ་སྤྱིའི་ནང་ལ་དྲག་ཆས་གོ་མཚོན་བཀག་སྡོམ་གྱི་གནད་དོན་འདི་གྲོས་གཞི་གལ་གནད་ཆེ་ཤོས་སུ་ངོས་འཛིན་བྱེད་དགོས་པའི་རེ་སྐུལ་གནང་གི་ཡོད་པ་རེད། དབྱིན་ཇིའི་བདེ་སྲུང་དྲུང་ཆེ་ཟུར་པ་སྐུ་ཞབས་ཌེ་ཝིཌ་བྷ་རའུན་ནི་མཐུན་ཚོགས་འདིའི་གསལ་བསྒྲགས་ གཏན་འབེབས་གནང་མཁན་གྱི་གྲས་དེ་ཡིན་པ་རེད། Particularly the arms control architecture. ང་ཚོས་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་དུས་རིང་ལ་རེ་ལྟོས་བྱེད་ཡུལ་གྱི་དྲག་ཆས་གོ་མཚོན་བཀག་སྡོམ་གྱི་སྒྲིག་འཛུགས་འདི་དག་ད་ཆ་ཉམས་སད་འགྲོ་བཞིན་པ་དང་དུས་མཉམ་དུ་འཕྲུལ་ལས་རིག་རྩལ་གསར་པ་མང་པོ་ཞིག་འཛུགས་སྐྲུན་བྱེད་བཞིན་པ་དེ་དག་དང་མཉམ་དུ། རྡུལ་ཕྲན་མཚོན་ཆ་བཅས་མཉམ་འཛོམས་ཀྱི་ཐོག་ནས་ད་བར་བྱུང་མྱོང་མེད་པའི་དྲག་ཆས་གོ་མཚོན་གྱི་ཉེན་ཁ་གསར་པ་མང་པོ་ཞིག་འབྱུང་བཞིན་པ་རེད། དྲག་ཆས་གོ་མཚོན་གྱི་ཉེན་ཁ་གསར་པ་འདི་དག་གི་ཁོངས་སུ་ཨ་མི་རི་ཀ་དང་ར་ཤི་ཡ། རྒྱ་ནག་དང་ཨོ་སི་ཀྲི་ལི་ཡ་བཅས་ཀྱིས་སྒྲ་རླབས་ཀྱི་མགྱོགས་ཚད་ཅན་གྱི་མེ་ཤུགས་འབར་མདེལ་རིགས་གསར་པ་ཞིག་བཟོ་སྐྲུན་བྱེད་བཞིན་པ་འདི་དག་གིས་ཕ་རོལ་གྱི་འགོག་སྲུང་མི་ཐུབ་པའི་ནུས་པ་ཡོད་པ་རེད། དེ་དང་ཕྱོགས་མཚུངས་དེང་སྐབས་རྒྱལ་ཁབ་མང་པོ་ཞིག་གིས་སོ་སོ་རང་ཉིད་ཀྱི་མེ་ཤུགས་འབར་མདེལ་གསར་པའི་རིགས་བཟོ་སྐྲུན་བྱེད་བཞིན་པ་རེད། འོན་ཀྱང་སྐུ་ཞབས་ཌེས་བྷྲོན་གྱིས་གསུངས་དོན་བྱས་ན། ནུབ་ཕྱོགས་དང་ཨུ་རུ་སུའི་དབར་ལ་གྲང་དམག་འཐབ་རྩོད་དེ་མཇུག་བསྡུས་ནས་ལོ་ངོ་བཅུ་ཕྲག་གསུམ་ཙམ་ཕྱིན་པའི་རྗེས་སུ་ཡང་། དེང་སྐབས་ཡུ་རོབ་གླིང་ཆེན་འདི་བཞིན་དམག་སའི་མདུན་ཕྱོགས་དེ་ཆགས་པའི་ཉེན་ཁར་གདོང་ལེན་བྱེད་བཞིན་པ་རེད། སྐུ་ཞབས་ཌེས་བྷྲོན་གྱིས་བསྐྱར་དུ་གསུངས་གསལ། From a European perspective, the deteriorating trust ང་ཚོ་ཡུ་རོབ་ཀྱི་ཕྱོགས་ནས་ལྟ་ཚུལ་བྱས་ན། དེང་སྐབས་སྤྱི་ཡོངས་ཀྱི་ཆ་ནས་ནུབ་ཕྱོགས་ཡུལ་ཁག་དང་ར་ཤི་ཡའི་དབར་ལ་ཡིད་ཆེས་བློ་གཏད་ཀྱི་འབྲེལ་བ་དེ་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་འདིའི་ནང་ལ། ང་ཚོས་དམིགས་བསལ་གྱི་སེམས་ཁྲལ་བྱེད་དགོས་ཀྱིན་ཆགས་ཡོད་རེད། གོང་ཞུས་རྒྱལ་སྤྱིའི་མི་སྣ་ཁག་གི་ཐུན་མོང་གསལ་བསྒྲགས་དེར་གཞིགས་ན། ཡུ་རོབ་ཀྱི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཡོད་པ་གཅིག་པུ་མ་ཡིན་པར། དེང་སྐབས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆ་འདེབས་གསོག་བྱེད་བཞིན་པ་དང་། རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པ། ཨ་མི་རི་ཀས་ཕྱིར་འཐེན་བྱས་པའི་རྗེས་སུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་ཚོད་འཛིན་བྱེད་རྒྱུར་དམིགས་པའི་རྒྱལ་སྤྱིའི་གྲོས་མཐུན་དེ་རྩ་མེད་འགྲོ་ཉེན་ཡོད་པ་སོགས། གནད་དོན་འདི་དག་གི་ཐོག་ལ་རྒྱལ་སྤྱིའི་དབུ་ཁྲིད་ཚོས་རྒྱལ་སྤྱིའི་ནང་ལ་བགྲོ་གླེང་བྱེད་དགོས་པའི་ཛ་དྲག་གི་གནད་དོན་ཞིག་ཆགས་ཡོད་པ་རེད། མཐའ་དོན་དུ་འབོད་སྐུལ་གསལ་བསྒྲགས་དེ་ལ་མཚན་རྟགས་འཁོད་མཁན་ཚོས་ཨ་མི་རི་ཀ་དང་ར་ཤི་ཡ་ཡིས་དྲག་ཆས་གོ་མཚོན་གསར་པ་བཟོ་བཞིན་པ་འདི་དག་གི་ཐད་ལ་ལངས་ཕྱོགས་གསར་པ་འཛིན་དགོས་པ་དང་། རྒྱ་གར་དང་རྒྱ་ནག་ལྟ་བུའི་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་འདི་དག་གིས་ཀྱང་བདེ་འཇགས་བརྟན་ལྷིང་གི་ཐབས་ཇུས་གསར་པ་ཁྱབ་སྤེལ་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་གི་ཡོད་པ་རེད། འོན་ཀྱང་དེང་སྐབས་ཀྱི་རྒྱལ་སྤྱིའི་ཆབ་སྲིད་ཀྱི་ཁོར་ཡུག་འདིའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་གྲོས་མཐུན་ཞིག་ཡོང་རྒྱུ་འདི་ནི་སྟབས་བདེ་དང་ལས་སླ་པོ་ཞིག་མེད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པ་མ་ཟད། དེ་མིན་ཡོད་པ་རེད། དེར་བརྟེན་ང་ཚོའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།